བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ད་དེ་རིང་ཡང་ཡང་བསྐྱར་ཅིག་ང་ཚོ་གསུམ་ཕྱི་ལོགས་འགྲོ་ཡ་ཡིན། ད་དེ་རིང་མེག་ལོར་གྷན་ཇི་ལ་འགྲོ་ཡ་ཡིན་པ། མེག་ལོར་གྷན་ཇི་ལ་དབྱངས་སྒྲོན་ལ་ད་ནང་ལས་བྱེད་ཀྱི་དེབ་མང་པོ་ཞིག་ཉོ་དགོས་འདུག་མིག་དམར་མཚམས་གཅོད་ལ་དེབ་ཉོ་དགོས་འདུག་ཨ་ནི་རེ་བྱས་ཉོ་ཆ་ཙག་ཙིག་མང་པོ་ཞིག་རྒྱག་དགོས་འདུག་ད་དེ་དེ་རིང་རྡ་ཤོད་ལ་འགྲོ་ཡ་མེད། དེ་རིང་ང་ཚོ་མེག་ལོར་གྷན་ཇི་ལ་འགྲོ་ཡ་ཡིན། ཡང་དེ་ང་ཚོ་རྒྱབ་ལོགས་ཀྱི་ལྗང་པ་དེ་ཚོ་དཔེ་ཆེན་པོ་ཆགས་འདུག་ཆེན་པོ་དེ་ག་ཤ་ར་ཞེ་རེ་ཞེ་ལ་ང་དེ་ཀྲབ་ཀྲབ་རེ་ཞེ་ད། ཡིན་ནའི་ལྗང་པ་དེ་ཚོ་ཚང་མ་སྤྲེའུ་གི་ཏག་ཏག་བཟོས་ཀྱི་རེད། ཨ་ནི། ཨོ་ཡག་པོ་སྐྱེ་གི་འདུག་བསམ་ར་དེ་ཏག་ཏག་འོ་རེད་དེ། དེ་ཚང་མ་སྤྲེའུ་ཟ་རྒྱུར། སྤྲེའུ་ནང་མི་གོ་རེ་ལི་ད། དེ་ལ་སྙིང་རྗེ་ཁོ་ཚོ། མཚམས་རེ་ཁ་ལག་ཡག་པོ་རག་མཚམས་རེ་ཁ་ལག་ཡག་པོ་མ་རག་དུས་སྐབས་སུ་ཡང་ན་ང་ཚོ་དེ། ཞིང་ཁ་ནང་འཛུལ་ལྗང་པ་ཚོ་ཏག་ཏག་བཟོས་ད། གར་དོ། གནས་འདུག་ཨ་ལས་ཨོ། རོ་མ་ཚང་མ། དེ་ད་ཆེན་པོ་ཞིག་འདུག་འདུག་ཡ་ང་ཚོ་ཚན་འདྲ་ཚོ་ཁྱེད། ཁྱེད་རང་ཅག་ག་རེ་དགོས་འདི་ལྟ་ཡང་མི། ཨ་ལས་ཚར་དམ། ག་འདི་དགོས་ཡང་འདྲི། དེ་ར་གཉིས་དགོས་རེད། ཨ་ལས་ཨ། ཨ་ནི་གཞན། གྲོང་སྡེ་འདི་འཛིན་གྲྭ་སྤུ་གུ་བཞི་བ་འཛིན་གྲྭ་ལྔ་བ་དྲུག་པ་ལོ་ཡི། འཛིན་གྲྭ་ལྔ་བ་རེད། ཨ་ལས་འདི་ཚོ་ཚང་མ་ཀློག་ས་ཡིན་ལ་རེད། ཨ་ལས་ད་ཁྱེད་རང་གློག་མེད་སྐྱོ་ཅིག་ཉོས་ད། ཨ་ལས་ཁྱེད་རང་ལ་གློག་ཉོ་མེད་འདོད་ཅིག་རོ། སྙན་པོ་ཅིག་ཨ་ནེ། ཡ་ད་ཁྱེད་རང་འདམ། ཉ་དེ་འདུག་དེ། ཞི་ལྟ་ཞིག་འདམ་ད། ཉ། དེ་ནང་ལྟ་ད་ཁྱེད་རང་སྒྲུང་ག་རེ་གོ། དཀར་ཆག་ནང་ལྟ་ད་ཁྱེད་རང་། སྒྲུང་ག་རེ་སྐོར་རེད་དོ། ཁྱེའུ་པད་མ་འོད་འབར་རྣམ་ཐར་རེད་ཤག་འདི་པད་མ་འོད་འབར་རྣམ་ཐར་རེད་ཤག་དེ། རིགས་བཟང་གི་མཁའ་འགྲོ་མ་སྣང་ས་འོད་འབུམ་རེད་ཤག་དེ། སྣང་ས་འོད་འབུམ། སྣང་ས་འོད་འབུམ་དང་ནི་དཔེ་སྙན་པོ། སྣང་ས་འོད་འབུམ་ཀློག་ཡིན་པས། ཨ་ནི་པད་མ་འོད་འབར་ཀློག་ཡིན་མིན་པས། པད་མ་འོད་འབར་ཧ་སིང་ཧ། གཟུགས་ཀྱི་ཉི་མ་ཡིན་འདུག་གཟུགས་ཀྱི་ཉི་མ་ཡིན་སྙན་པོ་དཔེ་རེད་ད། ང་སྤྱི་བཏང་དུ་ཚང་མ་ཡོད། གཟུགས་ཉི་མ། ད་ག་འདི་གོ་ཁྱེད་རང་འདོད་པ་ཡོད་ད་མེད་ད་ལོ་ཡ། ངས་ལ་རྒྱུ་མ། ཁྱོད་ཀློག་མ་ལ་ད་མོ་རང་ག་རེ་ག་རེ་ཀློག་སྙིང་འདོད་པ་ཡིན་ན་འོ་དེ་ཀློག་ཁྱེད་རང་སྒྲུང་། སྣང་ས་འོད་འབུམ་ལ་ཡོད་དེ་ར་ང་དེ་འཛིན་གྲྭ་དྲུག་པ་ཅིག་ནང་ཆོས་ཀློག་དེ་རིག་གོ་གོ་ད་འདི་རེད། རིགས་ལམ་དང་ནང་ཆོས་རེད་ཤག་དགུ་པ་10་པ་རེད། ཨ་ལེ་ཨ་ལེ། ང་དགེ་ལགས། དྲུག་པ། འདི་འཛིན་གྲྭ་དྲུག་པ་གི་ནང་ཆོས་འདི་ཡོད་རེད། དེ། འདུག་དེ་དེ། ཡོད་རེད། ཨ་ལེ་ཨང་དྲུག་ན་ཨ་ལེ་འདྲ། དྲུག་པ་བདུན་པ་རེད་ཤག་ང་དེ་ནས་ང་ཚོ་སྐྱབས་བཅོལ་དང་ཚང་མ་ལ། རེད། ཨ་ལེ་འདི་རག་སོང་། ད་འགྲིག་ར། ད་ག་འདི་ག་འདི་ཆགས་སོང་ཁྱོད་འདི་བྱས། ཨ་ལེ། དེ་སྐྱོབ་གྲ་བྱེད་འདུག་ཨ་ལེ། མི་ལ་རས་པ། མི་ལ་རས་པ། མི་ལ་རས་པ་ཀློག་པས། མི་ལ་རས་པ་ང་ཀློག་ཚར་ཡིན། ཚང་མ་སྒྲུང་ཚང་མ་ཤེས་ཡིན། ཨ་ལེ། ཨོ་ཨོ་ཀློག་ཚར་སོང་། ཨ་ལེ་ཨ་ནི་ད་གས་མ་ཨིན་ཇི་གཞན་པ་ཅིག་ཉོ་དེ་ལ་མི་འདུག་ཨ། ཨོ་ཡ་ལགས་སེ། ཨ་ནི་འདི་བཞི་བྱས་འདི་གཉིས་ཡིན། ཨོ་ཁྱོན་བསྡོམས་བྱས། ཉ། ནང་གི་དུག་ལོག་སྐམ་ས་གི་ཐག་པ་ཚང་མ་ཆད་དེ་ཤི་ད། མི་རེ་10་འདང་གི་ཡོད་ན། མི་ཊར་10། ཕ་ཕྱོགས་ལས་བཀར་དགོས་འདུག་ད། 15 मीटर दे दी। ཆུང་བ་ཉོས་པས། ཆུང་བ་རེད་དང་ཆེ་དེ་མི་འདུག་ཁོ་དང་། ཆུང་བ་དེ་ཉོས་བཞག་པས། ང་ལ་ལྟ། ད་ལྟ་ཆུང་བ་དེ་ཉོས་བཞག་ये हो गया ना पूरा? गिनना मैडम। 1500། 10 रुपये कम हो गया। 10 कम है? हाँ। लो जी। ये वाला मैडम। ओ, कहाँ पर हो? हाँ, मैं आ रहा हूँ और अभी और से तो कुछ लेना पड़ेगा। མ་གི་ཞིམ་དག་वो मैं देख लो, थोड़ा कम है। और दूसरा वाला होना। क्या है? वो तो ये वाला है। ག་རེ་གོ། ག་གོ་དེ་ཙང་འདྲ། Ice cream. ད་ཆུ་ཉོ་ལ་ཆུ། ད་འགྲོ་འགྲོ་དེར་མི་འདུག་དེ་ཤུ་མ་བ་དེ་འགྲོ། ཨའི་སི་ཀྲིམ་ཟན་པ་ག་འདི་གོ། དེ་ལ་ཡོད་རྒྱུ་ད་ཨིཌ་ལི་རའི་སི། थोड़ा तरीका से चेंज करो, स्टॉक वो तो नहीं दिया। भैया, इडली बनाने का पाउडर है, राइस इडली? हाँ, यस, चलेगा, सर। ཕྱི་གི་ཅོག་ལེན་མ་རེད། डब में होगा। हाँ? डब में होगा। डब में नहीं, लॉरियल में। यही है। डब में होगा। अच्छा। यही दिखेगा। དེ་ཨིཌ་ལི་ཟེར་ཡོང་མ་རེད། ཡོང་མ་རེད། पोर्टल में अपलोड वो कर देंगे ना। उसके बाद आप बैलेंस शीट वगैरह देख लेना। अब बैलेंस शीट तो वो आते ही सब मेरा भी रुका हुआ है, इसलिए मैंने कोशिश की। ཚང་མ་འདུག་ཡོད་མ་རེད། ཚེ་ཆེ་ཡོད་མ་རེད། ཡག་པོ་དེས། ཡང་འགྲོ་འདི་ག་རེད། Chocolate shake. མིང་བ་འདི། ལ་སི། ངས་ཚང་མ་ཞིག་གཏོང་གི་འདུག་མོ་ཡ། ཁ་ཤོར་ཁོ་ཚོ། ཞིམ་ཤོས་ག་འདིར་འདུག་ཤི་ན་ལ་འདི་གཉིས་ཡོད། ཞིམ་པོ་དེ་ཡང་འདྲ། ད་བྲོ་བ་ག་ཚོད་བསྟན་ཞིམ་ཚར། ད་གིན་བྲོ་བ་ཐོན་ལ་སི་བྲོ་བ་ཐོན་ལ་ངས་ཚང་མ་ཐོན། དེ་ཚེ་འདྲ་བྲོ་བ་ཐོན་ངེས། ང་དེ་ཚོགས་སོ་སོ་མ་འདི་བྱས། Just. སྨུག་པ་ད་སྨུག་པ། འགྲོ་འགྲོ་གལ་ཆེན་མ་རེད། གལ་ཆེན་མ་རེད། ཁོ་རང་ཚོ་རྩྭ་ཟ་དེ་ད། ང་ཚོ་ཡར་མ་ཕྱིན་ནས་ཟུར་ཟུར་དེ་མ་འགྲོ་ར་ནི་གལ་ཆེན་མ་རེད། གལ་ཆེན་མ་ཟ། ཁོ་རང་ཚོ་སྙིང་རྗེ་ཁ་ལག་ཟ་དེར། ང་ཚོ་གི་ཡང་གནོད་སྐྱེལ་ནས་རྒྱུག་པ་གཞུས་རྡོ་གཞུས་བྱས་ན་ནི་ཡང་སུ་ཞིག་ཁ་ས་གནོད་སྐྱེལ་ར། ད་ད་རིང་མེག་ལོར་ལ་ཉོ་ཆ་ཚང་མ་ཚར་སོང་། དབྱངས་སྒྲོན་ལ་དགོས་ཡ་དེབ་ཚང་མ་རག་སོང་། མིག་དམར་ལ་ཡ་དགོས་ཡ་དེབ་དེ་ཚོ་རག་སོང་། ཨ་ནི་ཉོ་ཆ་ཙག་ཙིག་ཅིག་ཡ། ད་ནང་སླེབས་སོང་། འཁྱག་པ་ཆེ་རེད་ཟེར་ཡེ། ཨ་ནི། ཨ་ནི་ང་ཚོ་ཅག་ཤེས་སྟོན། གཟུགས་པོ་ཅིག་སྟོན་ད། ང་ཚོ་བོད་ཀྱི་བུ་མོ། ན་ཟེ། ཞི་མི་སྤུ་རེད། ཞི་མི་སྤུ་ཞི་མི་ཁྱེད་རང་སྒུག་བསྡད་ཤག་དེ་ནམ་རྒྱུན་ཁ་ལག་སྤྲད་ཡོད་མགྱོགས་པོ་སྤྲད་ཨ། ད་ལྟ་དུས་ཚོད་མེད་ན་སྤྲད་སྙིང་རྗེ་ཁྱེད་རང་སྒུག་བསྡད་ཤག་དེ། ཞི་མི་སྟོན་འོང་ད། ག་ལེ་ག་ལེ། ཨེ་མ་ཞི་མི་སྤུ་གུ་དེ་བས་ཆེན་པོ་ཆགས་དོ། སྤུ་གསུམ་མ་སྤུ་གཉིས་ཟ་ཡི་ཟ་ཅི། ཨ་ལས། དེ། སྙིང་རྗེ་ད་ཁོ་ཞེ་དེ་ཞི་མི། ཧན། ཆོམ་སེ། ཆོམ་སོ་ད་རང་འདུག་ཨ་མ་ལས་ཟེར་ཞི་མི་ཨ་མ། སྙིང་རྗེ་སྤུ་གུ་ཚེ་དེ་ཡོད་ད། ནམ་རྒྱུན་ཞི་མི་དེ་ཚོ་ལ་བསྟན་འཛིན་དབྱངས་སྒྲོན་གྱིས་ཞི་མི་དང་ཁྱི་དང་དེ་འདྲས་ལ། ནང་ནས་འོ་མ་དང་ཨ་ནི་ག་རེ་ཟ་བག་ལེབ་ལྷག་མ་དང་དེ་ཚོ་སྤྲད་ཀྱི་འདུག་ཡ། འོ་དེ་ཞི་མི་དེ་ཚོ་དེ་སླེབས་བསྡད་འདུག་ང་ནང་སྒེའུ་ཁུང་རྒྱག་བསྡད་ཡོད་ཡ། ཕྱི་ལོགས་འགྲོ་དུས་ནང་སྒེའུ་ཁུང་མ་བརྒྱབ་ན་ཨ་ནི་ཡང་ཞི་མི་དེ་ཚོ་སྒེའུ་ཁུང་མར་འཛུལ་ཡོང་གི་འདུག་ཕ་གི་བསྡད་འདུག་ནམ་རྒྱུན་མོ། དེ་ལ་ཁ་ལག་སྤྲད། ཆུ་སྤྲད་འོ་མ་སྤྲད་ཕྱིར་སྤུ་གུ་གོ་སྤྲད་ན་ཧ་ཤི། ཧ་ལགས་སོ། ད་ད་རིང་གི་བརྙན་ཐུང་ད་ག་ཙམ་ཡིན། མཇུག་མའི་བརྙན་ཐུང་ནང་མཇལ་ཡོང་། ཏེ་ཨ་ལེ། ཨ་མ་རེད། ཨ་མ་ཤི་མ་མ་རེད། ཨ་མ་དེ་ཡང་ང་ངོ་ཤེས་ཀྱི་མ་རེད་ད། སེ་པེ་སེ་པེ་ད་ཆོས་ལུ་ཆོས་ལུ་ཡ་འོ་དེ་ཤི། ད་ག་ཤི། ཨ་ལེ་དེ་འགྲམ་དེ་མི་ཅིག་ད། དེ་ཤི་དེ་ཤི། ང་པ་ལ་ཆང་པ་ཅིག་ལུ། ཤོད་ལབ་ཁྱེད་རང་། ཤོད། མི་རེད། ཞི་མི་ཞི་མི་སྐད་བཏང་ལས་སླ་དོ་ཁྱི་སྐད་བཏང་ལས་སླ་དོ། ཨ་ནེ་ཁ་ཅིན། ཞི་མི། ཨ་ནེ་ཕ་སྤྲད་ག་འགྲོ། ཨ་ནེ། ཞི་མི་སྤུ་གུ་དེ་ཚོ་ཆེན་པོ་ཆགས་དོ། ཞིམ་ཕྲུག་དེ་ཚོ། ཨ་ནེ། ཁ་ཅིན། ངས་སྔོན་མ་ང་ཕ་གང་ས་ཕ་སྤྲད་འགྲོ་ཞིག་འོ་མ་སྤྲད་འགྲོ། ཨ་ནེ། སྤུ་གུ་གསུམ་དུ་ཟེར་ར་སྤུ་གུ་གཉིས་ཁྱི་ཟ་ཡི་ཟེར་ཁོ་ཚོ་ཡོད་དེ་གི་དེ་ཁྱི་དེ་ཚོ། ཨ་ནེ། སྤུ་གུ་གཅིག་མ་ཟ་མི། ཅེ་ཨ་མ་དེ་འོ་མ་གཏོང་དེ་ཤི། ཉ་ཡ་ད་དེ་བརྙན་ཐུང་མཚམས་བཞག་ཡ་ཡང་འདྲི་གཅིག་ལ་ཡོད། ཨ་ནི་གཞན་པ། ཨ་ནི། མཇུག་མའི་བརྙན་ཐུང་ནང་མཇལ་ཡོང་ལ་ད།